བཀྲ་ཤིས་བདེ་ལེགས། གཞི་རིམ་འོག་མའི་སློབ་ཕྲུག་གི་ཤེས་ཡོན་སྒང་ལ་ཡ། ཕ་མ་ཚོས་རང་ཁྱིམ་ནས་འགན་འཁུར་གནང་ཕྱོགས་སྒང་ལ་ཡ། ལས་རིམ་འདི་གསན་གཟིགས་གནང་མཁན་ཚང་མ་ལོ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་ངའི་བསླབ་གཞི་འདི་གྲངས་ཆའི་སྒྱུར་རྩིས་དང་བགོད་རྩིས་ཡིན། དེ་ཡང་ཨ་ནི་ལོ་ཚད་ལོ་9་དང་10། དམིགས་བསལ་གྱི་ལོ་10། དེ་ཁོ་རང་ཚོ་ལོ་ཚད་འདི་ག་ཙམ་ཞིག་ལ་ཡ་འཛིན་གྲྭའི་ནང་ལ་ཡ་སློབ་ཚན་འདི་ཁྲིད་གནང་གི་ཡོད་རེད། བྱས་ཙང་ལྷན་རྒྱས་ཚོས་ཀྱིས་སློབ་ཚན་འདི་ཚོ་ཁོ་ཚོ་ལ་ཡ་གསར་པ་ཆགས་ཀྱི་ཡོད་ཙང་ཐུགས་ཞིབ་ཡག་པོ་གནང་རོགས་གནང་ད་ཞུ་ཡས་ཡིན། དེ་སློབ་ཚན་འདི་བསླབ་པའི་དགོས་ཡས་ཀྱི་དམིགས་ཡུལ་འདི་འདི་ཡིན། ཕྲུ་གུ་ཚོས་ད་སྒྱུར་རྩིས་ཀྱི་གོ་དོན། གྲངས་ཆའི་སྒྱུར་རྩིས་ཀྱི་གོ་དོན་གང་ཡིན་མིན་དང་། ཨ་ནི་སྒྱུར་རྩིས་སྒྱུར་ཐབས་འཚོལ་སྟངས་ག་འདྲ་ཡིན་མིན། དེ་ནང་བཞིན་བགོད་རྩིས་ཀྱི་གོ་དོན་ག་རེ་ཡིན་མིན། བགོད་རྩིས་ཀྱི་ཨ་ནི་ཅིག་བགོད་ཐབས་འཚོལ་སྟངས་དེ་གས་ཨ་ནི་ག་འདྲ་ཡིན་མིན། ཨ་ནི་ང་ཚོས་ད་ལྟ་བྱེད་སྒོའི་ལམ་ནས་ཡ་ལྷན་རྒྱས་ཚོ་ལ་ཡ་སྤྱན་ཆབ་ཞུ་གི་ཡོད། ཨ་ནི་དང་པོ་དེ་ལ་ཡ་ངས་སྒྱུར་རྩིས་དེ་འགྲོ་གི་ཡིན། ཨ་ནི་སྒྱུར་རྩིས་དེའི་རྗེས་ལ་ཡ་ཨ་ནི་བགོད་རྩིས་དེ་འགྲོ་གི་ཡིན། ལྷན་རྒྱས་ཚོ་དང་པོ་བགོད་རྩིས་ལ་ཡ་ཐུགས་སྣང་ཡག་པོ་ཞིག་གནང་རོགས་གནང་། ད་བགོད་རྩིས་ལ་ཡ་ཆ་བཞག་ན། དགོངས་དག་སྒྱུར་རྩིས་ལ་ཆ་བཞག་ན། སྒྱུར་རྩིས་དེ་དེ་སྔོན་ལ་ཡ་ཁོ་ཚོས་ཀྱི་ཧྲིལ་གྲངས་ཀྱི་སྒྱུར་རྩིས་དང་བགོད་རྩིས་དང་དེ་འདྲས་སྦྱངས་ཡོད་རེད། ད་དེ་གི་སྒྱུར་རྩིས་ཀྱི་དོན་དག་འདྲ་བོ་དེ་གཅིག་པ་འདྲ་བོ་ཅིག་བསྡད་ཀྱི་ཡོད་རེད། ག་རེ་ཅིག་གི་གྲངས་ཆའི་སྒྱུར་རྩིས་སྐབས་ལ་ཡ་གོ་དོན་དེ་ཨ་ནི་བསྡོམས་རྩིས་བསྟུད་མར་བརྒྱབ་པ་ནང་བཞིན་ཅིག་རེད། དཔེར་ན་ངས་དཔེ་མཚོན་ཅིག་ཆ་བཞག་པ་ཡིན་ན། ཨ་ནི་ཕྱེད་ཀ་དེ་འདྲས་གསུམ་ལ་ཡ་ག་ཚོད་རེད་ཟེར་དུས་ག་ནས། དཔེར་ན་ང་ལ་ཡ་སྒྱུར་རྩིས་སྐད་ཆ་བཤད་དུས་ག་ནས། ཕྱེད་ཀ། ཕྱེད་ཀ་གཉིས་ཆ་གཅིག་ཕྱེད་ཀ་གཉིས་ཆ་གཅིག་རེད་བ། གཉིས་ཆ་གཅིག་བསྒྱུར་གསུམ་ཟེར་དུས་ག་ནས། གཉིས་ཆ་གཅིག་བྱས་པ་དེ་འདྲས་གསུམ་ལ་ག་ཚོད་རེད། གཉིས་ཆ་གཅིག་བྱས་པ་གཅིག་གཉིས་ཆ་གཅིག་བྱས་པ་གཉིས། གཉིས་ཆ་གཅིག་བྱས་པ་གསུམ། ཕྱེད་ཀ་དེ་འདྲས་གསུམ་ལ་ག་ཚོད་རེད་ཟེར་དུས་ག་ནས། ཨ་ནི་སྒྱུར་རྩིས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད། ད་ཕྱེད་ཀ་གསུམ་ལ་ག་ཚོད་རེད་ཟེར་དུས་ག་ནས། ཕྱེད་ཀ་གསུམ་ལ་ཡ་གཉིས་ཆ་གཅིག་གཉིས་ཆ་གཉིས། གཉིས་ཆ་གསུམ། གཉིས་ཆ་གསུམ་སླེབས་ཀྱི་འདུག་བ། གྲངས་ཆའི་ཐོག་ནས་སྐད་ཆ་བཤད་དུས་གཉིས་ཆ་གསུམ་སླེབས་ཀྱི་རེད། ད་དངོས་ཡོད་ནམ་རྒྱུན་ང་ཚོས་ད་ཅིག་དོན་དག་སྒང་སྐད་ཆ་བཤད་དུས་ག་ནས། གཉིས་ཆ་གསུམ་ཟེར་ན་ག་རེ་ཟེར་གྱི་རེད་ཟེར་དུས། གཉིས་ཆ་གསུམ་ཟེར་དུས་ག་ནས་ཧྲིལ་པོ་གཅིག་དང་གྲངས་ཆ་གཅིག་ཧྲིལ་པོ་གཅིག་དང་ཕྱེད་ཀ་གང་ཚང་གཅིག་དང་ཕྱེད་ཀ་གཉིས་ཆ་གསུམ་དང་གང་ཚང་གཅིག་དང་ཕྱེད་ཀ་གཉིས་འདྲ་མཚུངས་གྲངས་ཆ་རེད། བྱས་ཙང་ང་ཚོས་སྒྱུར་རྩིས་སྐབས་ལ་ཡང་ཐོབ་གྲངས་དེ་ཚང་མ་ལོ་ཅིག་གལ་ཏེ་གྲངས་ཆ་སྦྲགས་མ་བཟོ་དགོས་ཀྱི་ཡོད་ན། སྦྲགས་མ་ཟེར་དུས་འདི་ཟེར་དགོས་རེད་ད། ཧྲིལ་པོ་གཅིག་དང་གྲངས་ཆ་མཉམ་དུ་སྦྲགས་པ་དེ་ལ་ཡ་གྲངས་ཆ་སྦྲགས་མ་ཟེར་གྱི་རེད་བ། ང་ཚོའི་གི་ཐོབ་གྲངས་དེ་གའི་ཚང་མ་ལ་གྲངས་ཆ་སྦྲགས་མ་ལ་ཡ་བཟོ་ཐུབ་ཀྱི་འདུག་མི་འདུག་ཡང་གྲངས་ཆ་དེ་གའི་བསྡུས་ཤོས་ལ། བསྡུས་ཤོས་ཟེར་དུས་ག་ནས་མ་ཆ་ཆུང་ཤོས་ལ་ཡ་ཕབ་ཐུབ་ཀྱི་འདུག་མི་འདུག་འདི་ང་ཚོས་ཀྱི་འབད་བརྩོན་ཅིག་གནང་དགོས་རེད། ད་ལྟ་དཔེ་མཚོན་དང་པོ་དེ་ལ་ཡ་ཕྱེད་ཀ་བྱས་པ་དེ་འདྲའི་གསུམ་གྱི་སྒྱུར་ཐབས་ལ་ཡ། གཉིས་ཆ་གཅིག་གཉིས་ཆ་གཉིས། གཉིས་ཆ་གསུམ་ལབ་ནས་འགྲིག་གི་ཡོད་རེད། འདི་མཐའ་མའི་ལན་ངོ་མ་འདི་ལ་ཡ་གང་ཚང་གཅིག་དང་ཕྱེད་ཀ་འདུག་སེ་སྒྱུར་ཐབས་གཅིག་བྱས་རེད་བ་ལ། ད་དེ་ནས་དཔེ་མཚོན་གཉིས་པ་དེ་ལ་ཆ་བཞག་ན། གང་ཚང་གཅིག་དང་བཞི་ཆ་གསུམ་བྱས་པ་དེ་འདྲས་གསུམ་ལ་ཡ་ག་ཚོད་ཡོད་རེད་ལབ་པ་ཡིན་ན། གང་ཚང་གཅིག་དང་བཞི་ཆ་གསུམ་བྱས་པ་དེ་འདྲས། གང་ཚང་གཅིག་གང་ཚང་གཅིག་བཞི་ཆ་གསུམ་བྱས་པ་དེ་འདྲས་གསུམ་ལ། བཞི་ཆ་གཅིག་བཞི་ཆ་གཉིས། བཞི་ཆ་གསུམ། འདི་ད་གང་ཚང་གཅིག་དང་བཞི་ཆ་གསུམ་བྱས་པ་དེ་འདྲས་གསུམ་ལ་ག་ཚོད་ཡོད་རེད་ལབ་དུས་ག་ནས་ཡང་བསྐྱར་གང་ཚང་གཅིག་དགོས་རེད་བ། དེ་ནས་བཞི་ཆ་གསུམ། བཞི་ཆ་གཅིག་བཞི་ཆ་གཉིས། བཞི་ཆ་གསུམ། ཡང་བསྐྱར་གང་ཚང་གཅིག་ནི། བཞི་ཆ་གཅིག་བཞི་ཆ་གཉིས། བཞི་ཆ་གསུམ། ད་ཡག་པོ་གཟིགས་གནང་དང་། གང་ཚང་གཅིག་དང་བཞི་ཆ་གསུམ། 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 གང་ཚང་གཅིག་དང་བཞི་ཆ་གསུམ་བྱས་པ་དེ་འདྲའི་གཉིས་ལ་ག་ཚོད་ཡོད་རེད། གང་ཚང་གཅིག་དང་བཞི་ཆ་གསུམ་བྱས་པ་དེ་འདྲའི་གསུམ་ལ་ག་ཚོད་ཡོད་རེད་ཟེར་དུས་ག་ནས་འདུག་བཀྲམ་ན་ཨ་ནི་གཞི་ནས་ཁོང་ཚོ་རྩིས་རྒྱབ་བཅུག་ན་ད། ད་རྩིས་རྒྱབ་དུས། བསྡོམས་རྩིས་བསྟུད་མར་བསྡོམས་པ་དང་གཅིག་པ་གཅིག་རྐྱང་རེད། འདིའི་ཁ་ལ་འདི་བསྡོམས། འདིའི་ཁ་ལ་འདི་བསྡོམས་ཟེར་དུས་ག་ནས། གཅིག་དང་བཞི་ཆ་གསུམ་བྱས་པ་དེ་ཐེངས་གསུམ་བསྡོམས་ཀྱི་འདུག་བ། བྱེད་དུས་སྒྱུར་རྩིས་གྲངས་ཆའི་སྒྱུར་རྩིས་ལ་ཡང་གོ་དོན་ད་ག་རང་དེ་ཡིན་རེད། ད་བསྡོམས་པའི་སྐབས་ལ་ཡ་དང་པོ་ང་ཚོ་ཧྲིལ་པོ་ཧྲིལ་པོ་ཧྲིལ་པོ་དེ་གའི་བསྡོམས་ཀྱིན་ད། གང་ཚང་གཅིག་གང་ཚང་གཉིས། གང་ཚང་གསུམ། གང་ཚང་གསུམ་རག་སོང་། གང་ཚང་གསུམ། ད་གང་ཚང་གསུམ་སྒང་ལ་ཡ་ང་ཚོ་དེ་བཞི་ཆ་མང་པོ་འདུག་བཞི་ཆ་གཅིག་བཞི་ཆ་གཉིས། བཞི་ཆ་གསུམ། བཞི་ཆ་བཞི། བཞི་ཆ་ལྔ། བཞི་ཆ་དྲུག་བཞི་ཆ་བདུན། བཞི་ཆ་བརྒྱད། བཞི་ཆ་དགུ་འདུག་ བཞི་ཆ་དགུ་དེ་བཞི་ཡི་ཆ་ནས་དགུ། བཞི་ཡི་ཆ་ནས་དགུ་ཡོད་དུས་ག་ནས། བགྲང་བྱ་འདི་ལ་ཡ་མ་ཆ་དེ་བཞི་བྱས། བུ་ཆ་དེ་དགུ་ཡིན་དུས་ག་ནས་འདི་ལ་ཡ་ད་དུང་འདི་ནང་ལ་ཡ་བགྲང་བྱ་འདི་ནང་ལ་ཡ་ཧྲིལ་པོ་རག་ཡ་ཡོད་རེད། ད་ཧྲིལ་པོ་ཡིན་དུས་ཧྲིལ་པོ་ག་ཚོད་རག་གི་འདུག་ལྟ་གི་ཡིན་ད། བཞི་ཆ་ག་ཚོད་ཀྱིས་གང་ཚང་གཅིག་ཆགས་ཀྱི་རེད་པས། ད་དེ་ཕ་མས་ཕྲུ་གུ་ཚོ་ལ་ཡ་དྲི་བ་བསྐུལ་ན་ད་བཞི་ཆ་ག་ཚོད་ཀྱིས་གང་ཚང་གཅིག་ཆགས་ཀྱི་རེད་པས་ཟེར་དུས་ག་ནས་ཕྲུ་གུ་ཡིས་ལན་བཞི་ཆ་བཞི་ཡིས་གང་ཚང་གཅིག་ཆགས་ཀྱི་རེད་ཟེར་ཡ་ཅིག་ཁོ་ཚོས་ཀྱིས་ད་གསུང་ཐུབ་ཀྱི་ཡོད་རེད། བྱེད་དུས་བཞི་ཆ་བཞི་ལ་ཡ་གང་ཚང་གཅིག་བྱས། ད་ད་དུང་དེ་ལ་ཡ་བཞི་ཆ་གཅིག་བཞི་ཆ་གཅིག་བཞི་ཆ་གཅིག་དེ་བཞི་ཆ་བཞི། བཞི་ཆ་བཞི་བཞི་ཆ་བཞི་བཞི་ཆ་བརྒྱད་ཆགས་སོང་ང་། ད་བཞི་ཆ་བཞི་ལ་ཡ་གང་ཚང་གཅིག་བཞི་ཆ་བཞི་ལ་ཡ་གང་ཚང་གཅིག་བྱེད་དུས་ག་ནས་ད་ཅི་སྔོན་ལ་ཡ་གང་ཚང་ག་ཚོད་ཡོད། གཅིག་གཉིས་གསུམ། ཧྲིལ་པོ་གསུམ་དང་། ཧྲིལ་པོ་གསུམ་དང་པོ་ནས་ཡོད་རེད། འདི་སྒང་ལ་ཧྲིལ་པོ་གཉིས་རག་སོང་ང་། ཧྲིལ་པོ་གཅིག་ཧྲིལ་པོ་གཉིས་ཧྲིལ་པོ་གསུམ། ཧྲིལ་པོ་བཞི་ཧྲིལ་པོ་ལྔ། གང་ཚང་ལྔ་འདུག་གང་ཚང་ལྔ་ཁ་ལ་ཡ་བཞི་ཆ་གཅིག་འདུག་བྱས་ཙང་། ད་ཅི་དྲི་བ་འདི་ནང་ལ་ག་རེ་བཀོད་པ་རེད། གང་ཚང་གཅིག་དང་བཞི་ཆ་གསུམ་བྱས་པ་དེ་འདྲས་གསུམ་ལ་ཡ་ཨ་ནི་འགྱུར་ཐོབ་ག་ཚོད་སླེབས་ཀྱི་རེད་ཟེར་དུས་ག་ནས་ད་འདི་འདྲ་འགྱུར་ཐོབ་འཚོལ་སོང་ང་། ད་འགྱུར་ཐོབ་འདི་ག་རེ། གང་ཚང་གཅིག་གང་ཚང་གཉིས་གང་ཚང་གསུམ་གང་ཚང་བཞི་གང་ཚང་ལྔ། ལྔ་དང་བཞི་ཆ་གཅིག་ད་དེའི་འགྱུར་ཐོབ་འདི་ལྔ་དང་བཞི་ཆ་གཅིག་ད་ལྔ་དང་བཞི་ཆ་གཅིག་ཟེར་དེ་ག་རེ་ཆགས་པ་རེད། ཨ་ནི་དེ་ཅིའི་དྲི་བ་དེ་གི་འགྱུར་ཐོབ་ཆགས་པ་རེད། དེ་ལ་འགྱུར་ཐོབ་ཟེར། ད་དེ་ནས་དཔེ་གཞན་པ་ཅིག་ཞུས་པ་ཡིན་ན། དཔེ་གསུམ་པ་ཅིག་ཞུས་པ་ཡིན་ན་ད་ད་ལྟ་དེ་ལ་ཡ། བགྲང་བྱ་གཅིག་དང་ཧྲིལ་གྲངས་གཅིག་བགྲང་བྱ་གཅིག་དང་ཧྲིལ་གྲངས་གཅིག་རེད་བ། གང་ཚང་གཅིག་དང་བཞི་ཆ་གསུམ་ཟེར་དུས་བགྲང་བྱ་རེད་བ། དེ་འདྲས་བྱས་པ་དེ་འདྲས་གསུམ་ཟེར་དུས་ག་ནས་འདི་ཧྲིལ་པོ་གསུམ་རེད་བ། བྱས་ཙང་བགྲང་བྱ་དང་ཧྲིལ་གྲངས་གཉིས་བསྒྱུར་བའི་འགྱུར་ཐོབ་འཚོལ་བ་རེད། ད་དེ་ནང་བཞིན་ཡང་བགྲང་བྱ་དང་བགྲང་བྱ་བསྒྱུར་ཡ་ཡོད་རེད་བ། བྱས་ཙང་དེ་ཚོའི་གྲས་དེ་ཚོ་ཡང་དྲི་བ་དེ་ཚོ་དཔེ་ཕྲུ་གུ་ཆུང་ཆུང་ལ་ཡ་གནད་འགག་ཆགས་ཀྱི་འདུག་བགྲང་བྱ་དང་བགྲང་བྱ་བསྒྱུར་བའི་སྐབས་ལ་ཡ་དང་པོ་དང་པོ་ངོ་སྤྲོད་གནང་དུས་ག་ནས་ཕྲུ་གུ་ཚོ་ལ་ཡ། སྤྱིར་བཏང་སྤྱི་འགྲོས་མི་འགྲོའི་སྐད་ཆའི་སྒང་ལ་གཉིས་ཀྱི་ཕྱེད་ཀ་གཉིས་དེ་གཉིས་ཀྱི་ཕྱེད་ཀ་ག་རེ་རེད། ཡང་མིན། ཨ་ནི་10་ཡི་ཕྱེད་ཀ་ག་རེ་རེད་ཟེར་དུས་ཀ་ལམ་སང་ཁོང་ཚོས་ལན་གསུང་གི་རེད། གཉིས་ཀྱི་ཕྱེད་ཀ་གཅིག་རེད། 10་ཡི་ཕྱེད་ཀ་ལྔ་རེད་ལམ་སང་གསུང་གི་རེད། ད་བྱེད་དུས་ཧྲིལ་པོ་དེ་དུམ་བུ་གཉིས་ལ་བཏང་ཡ་དང་། དེ་ཁོང་ཚོ་ལས་སླ་པོ་འདུག་བ། ལམ་སང་ལབ་ཐུབ་ཀྱི་འདུག་བ། ད་དེའི་རྗེས་ལ་ཡ་མུ་མཐུད་ནས་ཕ་མ་ལྷན་རྒྱས་ཚོས་ཀྱི་དྲི་བ་འདི་བསྐུར་རོགས་གནང་། འོ་ན་གཉིས་ཀྱི་ཕྱེད་ཀ་གཅིག་རེད་བ། 10་ཡི་ཕྱེད་ཀ་ལྔ་རེད་བ། འོ་ན་ཕྱེད་ཀའི་ཕྱེད་ཀ་ག་རེ་རེད། ད་ཕྱེད་ཀའི་ཕྱེད་ཀ་ག་རེ་རེད་ཟེར་དུས་ག་ནས། བགྲང་བྱ་ག་ལས་སོ། བགྲང་བྱ། ཕྱེད་ཀའི་ཕྱེད་ཀ་ག་རེ་རེད་ཟེར་དུས། གཉིས་ཆ་གཅིག་བསྒྱུར་གཉིས་ཆ་གཅིག་གཉིས་ཆ་གཅིག་དང་གཉིས་ཆ་གཅིག་བསྒྱུར་ཟེར་གོ་ད། ཕྱེད་ཀའི་ཕྱེད་ཀ་ག་རེ་རེད་ཟེར་དུས། གཉིས་ཆ་གཅིག་དང་གཉིས་ཆ་གཅིག་བསྒྱུར་བའི་སྐབས་ལ་ཡ། དོན་དག་ག་རེ། ཕྱེད་ཀའི་ཕྱེད་ཀ་ག་རེ་རེད། གཉིས་ཆ་གཅིག་གིས་གཉིས་ཆ་གཅིག་ག་ཚོད་རེད་ཟེར་དུས་ག་ནས། ལྷན་རྒྱས་ཚོས་ཀྱིས། གཉིས་ཆ་གཅིག་གིས་གཉིས་ཆ་གཅིག་ཕྱེད་ཀའི་ཕྱེད་ཀ་བཏང་དགོས་རེད་བ། ཕྱེད་ཀའི་ཕྱེད་ཀ་ཕྱེད་ཀའི་ཕྱེད་ཀ་ཟེར་དུས་ཕྱེད་ཀ་དེ་ཕྱེད་ཀ་བཏང་དགོས་རེད་བ། ཁྱེད་རང་ལ་བག་ལེབ་ཕྱེད་ཀ་མ་གཏོགས་མི་འདུག་ཁྱེད་རང་ལ་བག་ལེབ་ཕྱེད་ཀ་ཡོད་བ། བག་ལེབ་ཕྱེད་ཀ་ནས་ཕྱེད་ཀའི་ཕྱེད་ཀ་དེ་ཁྱེད་རང་གི་སྤུན་མཆེད་ཆུང་བ་ལ་སྤྲད་ཨ། ལབ་ཀྱི་ཡོད་ན། ད་ཁོས་ག་ཚོད་སྤྲད་པ་རེད། ཁོ་རང་ལ་ཕྱེད་ཀ་མ་གཏོགས་ཡོད་མ་རེད། ཕྱེད་ཀ་དེའི་ཕྱེད་ཀ་སྤྲད་པ་རེད། ཕྱེད་ཀ་དེའི་ཕྱེད་ཀ་ཕྱེད་ཀ་དེའི་ཕྱེད་ཀ་ཟེར་དུས་ཨ་ནི་ག་ཚོད་རེད། ཕྱེད་ཀ་དེའི་ཕྱེད་ཀ་དེ། དེ་བཞི་ཆ་གཅིག་རེད་འདུག་བ། བཞི་ཆ་གཅིག་དང་དེ་གཉིས་གཉིས། གཅིག་པ་རེད་འདུག་མི་འདུག་ལྟ་གིན་ད། འདུག་ཟེར་ནས། ཕྱེད་ཀའི་ཕྱེད་ཀ་ད་སྤུན་ཀྱག་ཆུང་བ་ལ་ཡ་ཆེ་ཆུང་དེ་འདྲས་ཅིག་རག་ཡོད་རེད་བ། ད་ག་ཚོད་རག་ཡོད་རེད། བགྲང་བྱ་སྒང་སྐད་ཆ་བཤད་དུས་གང་ཚང་གཅིག་ཆ་སྙོམས་དུམ་བུ་བཞི་ལ་བཏང་པའི་ཆ་ཤས་གཅིག་གི་ཐོབ་བྱ་འདྲ་བོ་ཅིག་རག་ཡོད་རེད། བྱས་ཙང་། བཞི་ཆ་གཅིག་རེད་བ། བཞི་ཆ་གཅིག་བྱས་ཙང་ཕྱེད་ཀའི་ཕྱེད་ཀ་ག་ཚོད་རེད། བཞི་ཆ་གཅིག་རེད། རེད་བ། ད་འདི་བཞི་ཆ་གཅིག་དེ་ག་རེ་ཆགས་པ་རེད། འགྱུར་ཐོབ་ཆགས་པ་རེད། ཕྱེད་ཀའི་ཕྱེད་ཀ་ཟེར་དུས་ཕྱེད་ཀ་དང་པོ་དེ་བསྒྱུར་བྱ་རེད། ཕྱེད་ཀ་གཉིས་པ་དེ་སྒྱུར་བྱེད་རེད། ད་བཞི་ཆ་གཅིག་དེ་ག་རེ་ཆགས་པ་རེད། འགྱུར་ཐོབ་ཆགས་པ་རེད། ད་འདིའི་སྐབས་ལ་ཡང་ང་ཚོས་བགྲང་བྱ་དང་བགྲང་བྱ་བསྒྱུར་གྱི་ཡོད་རེད། བགྲང་བྱ་དང་བགྲང་བྱ་བསྒྱུར་བའི་འགྱུར་ཐོབ་འཚོལ་སྟངས་གཅིག་འདུག་སེ་བྱས། ད་དེ་ནས་དྲི་བ་གཉིས་པ་དེ་ལ་ཡ། འོ་ན། ཕྱེད་ཀའི་བཞི་ཆ་གཅིག་ག་ཚོད་རེད། ད་ལྟ་ངས་དྲི་བ་འདུག་ལྷན་རྒྱས་ཚོ་ལ་ཡ་དཔེ་མཚོན་གྱི་དྲི་བ་ཕུལ་བའི་སྐབས་ལ་ཡ། དེ་ལ་ཡ་ཁྲིད་ཆས་བཞི་ཆ་བརྒྱད་ཆ་16་ཆ་ནས་འདི་གས་བཟོ་བདེ་བོ་ཡོད་ཙང་ཨ་ནི་ལྷན་རྒྱས་ཚོ་གིས་འདི་གས་བཟོས་རོགས་གནང་། ཨ་ནི་འདི་ལ་དཔག་པའི་གི་དྲི་བ་བསྐུར་རོགས་གནང་ཞུ་ཡ་ཡིན། ད་ད་ལྟ་ངས་དྲི་བ་གཉིས་པ་འདི་ལ་འདི་ཞུ་གི་ཡོད། དེ་རྗེས་ཕྱེད་ཀའི་ཕྱེད་ཀ་སྐད་ཆ་བཤད་པ་རེད་བ། ད་ཕྱེད་ཀའི་བཞི་ཆ་གཅིག་ཕྱེད་ཀའི་བཞི་ཆ་གཅིག་ཟེར་དུས་ག་ནི། ཕྱེད་ཀ་དེའི་བཞི་ཆ་གཅིག་ད་དེ་རྗེས་ཕྱེད་ཀ་དེ་བཞི་ཆ་གཅིག་ད་ཅི་སྔོན་ལ་ཡ་ཕྱེད་ཀ་དེ་ཕྱེད་ཀ་བཟོས་ཚར་བ་དེ་བཞི་ཆ་གཅིག་ད་ཕྱེད་ཀ་དེ་དུམ་བུ་ཆ་སྙོམས་དུམ་བུ་བཞི་ལ་བགོ་དགོས་ཀྱི་རེད། ཕྱེད་ཀ་འདི་ཆ་སྙོམས་དུམ་བུ་བཞི་ལ་བགོས། འདི་འདུག་སྟབས་རྩིས་བརྒྱབ་པ་ཡིན་ན་ཕྱེད་ཀ་འདི་ཆ་སྙོམས་དུམ་བུ་གཉིས་ལ་བགོས་སོང་ཨ། ཆ་སྙོམས་དུམ་བུ་གཉིས་ལ། ཆ་སྙོམས་དུམ་བུ་གཉིས་ལ་བགོས་སོང་ཨ། ད་ཡང་བསྐྱར་སྟབས་རྩིས་ཅིག་བརྒྱབ་པ་ཡིན་ན། ཡང་བསྐྱར་འདུག་སྟབས་རྩིས་ཅིག་བརྒྱབ་པ་ཡིན་ན། ཕྱེད་ཀ་འདི་ཆ་སྙོམས་དུམ་བུ་ག་ཚོད་ལ་འདུག་གཟིགས་དང་། གཅིག་བྱས། གཉིས་བྱས། གསུམ། བཞི། ཆ་སྙོམས་དུམ་བུ་བཞི་ལ། ཨ་ནི། བཞི་ནང་ནས་གཅིག་ལ་ཡ་བཞི་ཆ་གཅིག་ཟེར་གྱི་རེད་བ། ད་ཕྱེད་ཀའི་བཞི་ཆ་གཅིག་ཕྱེད་ཀའི་བཞི་ཆ་གཅིག་ཟེར་ད་དེ་འདྲས་ཅིག་སླེབས་དགོས་རེད་དེ། དེ་འདྲས་ཅིག་སླེབས་དགོས་རེད། ད་ཕྱེད་ཀའི་བཞི་ཆ་གཅིག་དེ་ག་ཚོད་རེད། ད་དྲི་བ་ག་རེ་བསྐུལ་སོང་། ཕྱེད་ཀའི་བཞི་ཆ་གཅིག་ག་ཚོད་རེད། ད་ད་ཅི་བག་ལེབ་སྒང་ལ་ཡ་ཆ་བཞག་པ་ཡིན་ན། ཁྱེད་རང་བག་ལེབ་ཕྱེད་ཀ་ཞིག་འདུག་བ། བག་ལེབ་ཕྱེད་ཀ་ནས། བག་ལེབ་ཕྱེད་ཀའི་བཞི་ཆ་གཅིག་ཨ་ནི་ཅིག་སེམས་ཅན་ལ་སྤྲད་ཨ། ཁྱི་ལ་སྤྲད་ཨ། ཞི་མི་ལ་སྤྲད་ཨ། བྱས་ན་ཁྱེད་རང་གིས་བག་ལེབ་གང་ཚང་གི་ཆ་ཤས་ག་ཚོད་ཁྱི་ལ་སྤྲད་ཀྱི་ཡོད་རེད། ག་ཚོད་ཞི་མི་ལ་སྤྲད་ཀྱི་ཡོད་རེད། གང་ཚང་གཅིག་གི་ཆ་ཤས་ག་ཚོད་སྤྲད་ཀྱི་ཡོད་རེད། དྲི་བ་འདི་སླེབས་ཀྱི་ཡོད་རེད་བ། བྱས་ཙང་ཕྱེད་ཀའི་ཕྱེད་ཀ་ཟེར་དུས་ག་ནས། ཕྱེད་ཀའི་བཞི་ཆ་གཅིག་ཟེར་དུས་ག་ནས་ཆེ་ཆུང་འདི་འདྲས་ཞིག་རེད། ད་འདི་དང་ག་རེ་གཅིག་པ་རེད་དོ། ར། དེ་ང་ལ་ཡ་བརྒྱ་ཆ་གཅིག་གི་ཆ་ཤས་ཅིག་ཡོད། བྱེད་དུས་བརྒྱ་ཆ་གཅིག་དང་གཅིག་མཚུངས་རེད་འདུག་རེད་མི་འདུག་དཔེར་ན་ངས་འདུག་སྟབས་རྩིས་འགོ་ནས་ཅིག་བརྒྱབ། ཆ་སྙོམས་དུམ་བུ་བཞི་ལ་བགོས་ཚར་བའི་སྟབས་རྩིས་འདུག་ཟེར་བ། ད་འདི་དང་བརྒྱ་ཆ་གཅིག་ཆེ་ཆུང་བསྡུར་བ་ཡིན་ན། ཕྱེད་ཀའི་བཞི་ཆ་གཅིག་ལ་ཡ། ཐོབ་གྲངས་ག་ཚོད་སླེབས་ཀྱི་འདུག་བརྒྱ་ཆ་གཅིག་སླེབས་ཀྱི་འདུག་བ། བྱས་ཙང་། ད་ཁྱི་ལ་ཡ། ཕྱེད་ཀའི་བཞི་ཆ་གཅིག་སྤྲད་ཟེར་དུས་ག་ནས་ཁྱི་འདི་ལ་ཡ་བག་ལེབ་འདི་འདྲ་ཞིག་སྤྲད་ཀྱི་ཡོད་རེད། འདིའི་ཨ་ནི་གྲངས་ཀ་ག་ཚོད་རེད་ཟེར་དུས་ག་ནས་བརྒྱ་ཆ་གཅིག་བརྒྱ་ཆ་གཅིག་ཟེར་དུས་ག་ནས་དོན་དག་ག་རེ་ཟེར་དགོས་རེད། ཕྱེད་ཀ་དེ་ཆ་སྙོམས་དུམ་བུ་བཞི་ལ་བགོ་གི་ཡོད་ན་གང་ཚང་དེ། གང་ཚང་གཅིག་ཆ་སྙོམས་དུམ་བུ་ག་ཚོད་ལ་བགོ་བཤའ་ཐེབས་ཀྱི་རེད། གང་ཚང་གཅིག་ཆ་སྙོམས་དུམ་བུ་བརྒྱད་ལ་བགོ་བཤའ་ཐེབས་ཀྱི་རེད་བ། ཕྱེད་ཀ་ལ་བཞི་ཡོད་ན་ཕྱེད་ཀ་གཞན་དག་དེ་ལ་ཡ་བཞི་སླེབས་ཀྱི་རེད་བ། ཕྱེད་ཀ་ལ་བཞི་ཡོད་ན་ཕྱེད་ཀ་གཞན་དག་དེ་ལ་ཡ་བཞི་སླེབས་ཀྱི་རེད། བཞི་གཉིས་ཀྱིས་བརྒྱད། གང་ཚང་གཅིག་ནང་ལ་ཡ། ཆ་སྙོམས་དུམ་བུ་བརྒྱད་སླེབས་ཀྱི་རེད་བ། བརྒྱད་སླེབས་ཀྱི་ཡོད་རེད། ད་དེ་ནས་བརྒྱད་ཀྱི་ཆ་ཤས་གཅིག་འདི་ཆུང་ཆུང་འདི་བརྒྱ་ཆ་གཅིག་བྱས་ཙང་། འགྱུར་ཐོབ་འདི་ག་རེ་ཆགས་པ་རེད། ཕྱེད་ཀ་ཡི་བཞི་ཆ་གཅིག་ལབ་དུས། ཕྱེད་ཀ་ཡི་བཞི་ཆ་གཅིག་ལབ་དུས། འགྱུར་ཐོབ་ལ་ཡ་བརྒྱ་ཆ་གཅིག་འདི་བརྒྱ་ཆ་གཅིག་འདི་འགྱུར་ཐོབ་ཆགས་པ་རེད། བྱས་ཙང་། བགྲང་བྱ་ཡི་བགྲང་བྱ་ལ་བསྒྱུར་བའི་སྐབས་ལ་ཡ། འཕྲི་བྱེད་ལམ་ནས་འདུག་སེ་སྟོན་རོགས་གནང་ཞུ་ཡ་གཅིག་བྱས། དེ་ནང་བཞིན། ད་ལྟ་ངས་འཕྲི་བྱེད་འདི། འདི་བེད་སྤྱོད་བྱས་ཡིན་པ། ཡང་མཚམས་མཚམས་ཡ་ཤོག་གུ་སྟབས་རྩིས་བརྒྱབ་བྱས། དཔེར་ན་ང་ལ་ཡ་ཤོག་གུ་འདི་གང་ཚང་རེད་བ། ཤོག་གུ་གང་ཚང་གཅིག་ཡིན་པ་བྱས། ངའི་ལག་པ་ན་ཤོག་གུ་གང་ཚང་གཅིག་ཡོད། གང་ཚང་གཅིག་འདི་ཆ་སྙོམས་དུམ་བུ་གཉིས་ལ་བགོས་པ་ཡིན་ན། གང་ཚང་གཅིག་འདི་ཆ་སྙོམས་དུམ་བུ་གཉིས་ལ་བགོས་ན། ད་འདི། རྩིས་གཞི་འདི་ཕྱེད་ཀ་རེད་བ། གཉིས་ཆ་གཅིག་རེད་བ། འདི་ཕྱེད་ཀ་རེད་བ། གང་ཚང་གཅིག་གི་ཕྱེད་ཀ། ད་དྲི་བ་ག་རེ་བསྐུལ་དགོས་རེད། ཕྱེད་ཀ་ཡི་བཞི་ཆ་གཅིག་ཕྱེད་ཀ་ཡི་བཞི་ཆ་གཅིག་ཟེར་དུས། ཕྱེད་ཀ་འདི་ཆ་སྙོམས་དུམ་བུ་བཞི་ལ་བགོས། ཆ་སྙོམས་སྟབས་རྩིས་འདུག་སེ་བརྒྱབ་ན་ཆ་སྙོམས་དུམ་བུ་གཉིས་ལ་བགོས་སོང་ང་། ཕྱེད་ཀ་འདི་ཆ་སྙོམས་དུམ་བུ་གཉིས་ལ་བགོས་སོང་ང་། ད་ཡང་བསྐྱར་སྟབས་རྩིས་ཅིག་བརྒྱབ་པ་ཡིན་ན། ཡང་བསྐྱར་སྟབས་རྩིས་ཅིག་བརྒྱབ་པ་ཡིན་ན་ཆ་སྙོམས་དུམ་བུ་བཞི་ལ། ཆ་སྙོམས་དུམ་བུ་གཅིག་གཉིས། གསུམ། བཞི། ཆ་སྙོམས་དུམ་བུ་བཞི་ལ། ད་གལ་སྲིད་དེ་ལ་ངས་ཚོན་ཞིག་བཏང་པ་ཡིན་ན། ད་ཕྱེད་ཀའི་བཞི་ཆ་གཅིག་ད་ངས་ཚོན་བཏང་བཞག་པ་འདི་ག་རེ་ཆགས་པ་རེད། ཕྱེད་ཀ་འདི་གི་བཞི་ཆ་གཅིག་འདི་ཆགས་པ་རེད། དང་པོ་ནི་ཤོག་གུ་ཕྱེད་ཀ་མ་གཏོགས་ཡོད་མ་རེད། ཕྱེད་ཀ་འདི་ནས་ཨ་ནི་ཆ་སྙོམས་དུམ་བུ་བཞི་ལ་བགོས་པའི་ཆ་ཤས་གཅིག་རེད་བ། ད་འདི་འགྱུར་ཐོབ་རེད། འདི་ག་རེ་ཆགས་ཀྱི་རེད། ད་ད་ཅི་གང་ཚང་དེ་མར་བཏོན་པ་ཡིན་ན། ཆ་སྙོམས་དུམ་བུ་ག་ཚོད་ལ་བགོ་བཤའ་ཐེབས་འདུག་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད་ལ་བགོ་བཤའ་ཐེབས་འདུག་བ། འདི་སྟབས་རྩིས་འདི་གི་ཡག་པོ་གཟིགས་གནང་དང་། ཆ་སྙོམས་དུམ་བུ་བརྒྱད་འདུག་བརྒྱད་ནས་ད་ལྟ་ཕར་འགྱུར་ཐོབ་འདི་ག་རེ་ཆགས་རེད། འདི་ཆགས་པ་རེད། ནག་པོ་འདི་ཆགས་པ་རེད་བ། འདི་བརྒྱ་ཆ་གཅིག་རེད་བ། བྱས་ཙང་འགྱུར་ཐོབ་འདི་གང་ཚང་གི་ཆ་ནས། གང་ཚང་འདི་ཆ་སྙོམས་དུམ་བུ་བརྒྱད་ལ་བགོ་བཤའ་ཐེབས་པའི་གི་ཆ་ཤས་གཅིག་རེད་བ། འདི་བརྒྱ་ཆ་གཅིག་བྱས་ཙང་འགྱུར་ཐོབ་ལ་བརྒྱ་ཆ་གཅིག་འདུག་རེད། ད་འདི་ཡི་འགྱུར་རྩིས་ཀྱི་བགྲང་བྱ་ཡི་བགྲང་བྱ་ལ་བསྒྱུར་བ་བྱས། ཨ་ནི་ཡང་བགྲང་བྱ་གཅིག་དང་ཧྲིལ་པོ་བསྒྱུར་བའི་སྐབས་ལ་ཡ། དཔེ་མཚོན་དེ་སྔོན་མ་དེ་བྱས། བགྲང་བྱ་དང་བགྲང་བྱ་བསྒྱུར་བའི་སྐབས་ལ་ཡ། དཔེ་ དཔེ་མཚོན་རྗེས་ཀྱི་གཉིས་དེ་བྱས་འདུག་ཟེར་ནས་ཨ་ནི་ལྷན་རྒྱས་ཚོས་ཀྱི་འཕྲུལ་ཆས་དེ་འདྲས་བེད་སྤྱོད་གནང་ནས་ཕྲུ་གུ་ཚོ་ལ་ཡ་ཁོ་རང་ཚོ་གི་མགོ་ཚོས་ལ་བབས་པའི་གི་དྲི་བ་ཆུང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 ་ཨང་ཀི་ཆུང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 ་ལ་བབས་པའི་ཨ་ནི་དྲི་བ་འདྲ་མི་འདྲ་བཟོས་བྱས་ཨ་ནི་ཁོང་ཚོ་ལ་ཡ་དཔེ་མཚོན་འཕྲུལ་ཆས་རང་བརྒྱུད་ནས་ཨ་ནི་བསླབ་རོགས་གནང་དང་ཞུ་ཡ་བྱས། དེ་འགྱུར་ལྡོག་འཚོལ་སྟངས་ལ་འདུག་སེ་གནང་རོགས་གནང་ཞུ་ཡ་བྱས། ད་དེ་ནས་སྒོ་རྩིས་སྒང་ལ་ཡ་ཕྱིན་པ་ཡིན་ན། སྒོ་རྩིས་སློབ་ཁྲིད་གནང་བའི་སྐབས་ལ་ཡ་ལྷན་རྒྱས་ཚོས་ཀྱི་ཐུགས་ལ་ག་རེ་བཞག་གནང་དགོས་འདུག་ཨ་ནི། བགོ་བྱ་དང་བགོ་བྱེད་བགོས་ཐོབ། ད་ད་ལྟ་ཧྲིལ་གྲངས་ཀྱི་སྒོ་རྩིས་སྦྱང་བའི་སྐབས་ལ་ཡ་བགོ་བྱ་བགོ་བྱེད་བགོས་ཐོབ་ཡོད་རེད་བ་ལ། དེ་ནང་བཞིན་སྒོ་རྩིས་སྐབས་ལ་གྲངས་ཆའི་སྒོ་རྩིས་སྐབས་ལ་ཡང་བགོ་བྱ་བགོ་བྱེད་བགོས་ཐོབ་དེ་གས་ངོས་འཛིན་ཐུབ་པ་ཅིག་བཟོ་རོགས་གནང་ཞུ་ཡ་ཡིན། ད་གལ་ཏེ་ང་ལ་ཡ་དཔེར་ན་ངས་དཔེ་ཅིག་བཞག་པ་ཡིན་ན། བཞི་ཆ་གསུམ་བགོས་གསུམ། བཞི་ཆ་གསུམ་བགོས་གསུམ་ཟེར་དུས་ག་ནས། བཞི་ཆ་གསུམ་ལབ་ན་འདི་རེད་བ་ད། བཞི་ཆ་གཅིག་བཞི་ཆ་གཉིས། བཞི་ཆ་གསུམ། ད་སྐད་ཆ་ག་རེ་བཤད་ཀྱི་ཡོད་རེད། ཁྱེད་རང་ལ་ཡ་ཨ་ནི་བག་ལེབ་བཞི་ཆ་གསུམ་ཡོད་རེད། ཁྱེད་རང་ལ་བག་ལེབ་བཞི་ཆ་གསུམ་འདུག་གང་ཚང་མི་འདུག་གང་ཚང་གཅིག་གི་ཆ་ཤས་བཞི་ཆ་གསུམ་འདུག་ཁྱེད་རང་ལ་ཡ། དེ་ཨ་ནི་ཁྱེད་རང་ཨ་ནི་ཅིག་སོ་སོའི་གྲོགས་པོ་གྲོགས་མོ་གསུམ་ལ་ཡ་བགོ་བཤའ་རྒྱག་དང་། བྱེད་དུས་བཞི་ཆ་གསུམ་བགོས་གསུམ་ཟེར་དུས། བག་ལེབ་བཞི་ཆ་གསུམ་དེ་མི་གསུམ་ལ་བགོ་བཤའ་བརྒྱབ་ན། ཨ་ནི་ག་རེ་འཚོལ་དགོས་རེད། མི་རེ་རེ་ལ་ཡ་ཐོབ་ཆ་ག་ཚོད་ཡོད་མེད་འཚོལ་དགོས་རེད་བ། ད་མི་གསུམ་ལ་བགོ་དགོས་དུས་མི་གཅིག་ལ་འདི་སྤྲད། མི་གཉིས་པ་དེ་ལ་འདི་སྤྲད། མི་གསུམ་པ་དེ་ལ་འདི་སྤྲད་ན། མི་རེ་རེ་ལ་ག་ཚོད་ཐོབ་ཀྱི་འདུག་མི་རེ་རེ་ལ་ཡ་བཞི་ཆ་གཅིག་གཅིག་ཐོབ་ཀྱི་འདུག་བ། བྱས་ཙང་བཞི་ཆ་གཅིག་དེ་ག་རེ་ཆགས་པ་རེད། བགོས་ཐོབ་ཆགས་པ་རེད། ད་ཅི་སྔོན་ལ་དྲི་བ་བསྐུལ་ཡོང་པའི་སྐབས་ལ་ཡ། བག་ལེབ་ཁྱེད་རང་ལ་བག་ལེབ་བཞི་ཆ་གསུམ་འདུག་བ་ཟེར་དུས་ག་ནས་བཞི་ཆ་གསུམ་དེ་ག་རེ་ཆགས་པ་རེད། བགོ་བྱ་ཆགས་པ་རེད། ད་བགོ་བྱ་བཞི་ཆ་གསུམ་དེ་དུམ་བུ་ག་ཚོད་བཏང་དགོས་འདུག་བས། མི་ག་ཚོད་ལ་བགོ་བཤའ་རྒྱག་དགོས་འདུག་བས། མིའི་ཁ་གྲངས་ཡང་ན་དུམ་བུའི་ཁ་གྲངས་བརྗོད་པ་དེ་བགོ་བྱ་ཆགས་པ་རེད། བྱས་ཙང་མི་གསུམ་དེ་ག་རེ་ཆགས་བགོ་བྱ་རེད། བཞི་ཆ་གསུམ་བགོས་གསུམ་བྲིས་ཡོད་དུས། བཞི་ཆ་གསུམ་དེ་བགོ་བྱ་བྱས། གསུམ་དེ་བགོ་བྱེད་བྱས། མཐའ་མར་མི་རེ་རེ་ལ་ག་ཚོད་རག་གི་འདུག་མི་འདུག་དེ་འཚོལ་ཡ་དེ། ལན་བརྗོད་པ་དེ། བཞི་ཆ་གཅིག་རག་གི་འདུག་བ། བཞི་ཆ་གཅིག་དེ་བགོས་ཐོབ་རེད། བྱས་ཙང་བགོ་བྱ་བགོ་བྱེད་བགོས་ཐོབ་དེ་གྲངས་ཀ་དྲི་བ་ག་འདྲས་ཞིག་གནང་གི་ཡོད་ན་དེ་མཉམ་དུ་མཉམ་དུ་མཉམ་དུ་ལ་ཡ་བསྐྱར་སྦྱོང་གནང་གིན་གནང་གིན་གསུང་རོགས་གནང་ཞུ་ཡ་བྱས། ད་དེ་ནས་དྲི་བ་དཔེ་མཚོན་གཉིས་པ་ཅིག་ལ་ཡ་ཆ་བཞག་ན། གྲངས་ཆས་གྲངས་ཆ་ལ་ཡ་བགོས་པ། ད་ལྟ་འདི་སྔོན་ལ་ཡ་གྲངས་ཆ་གཅིག་ཧྲིལ་པོ། གྲངས་ཆ་བགོས་ཧྲིལ་པོ་ཆགས་སོང་ང་། བཞི་ཆ་གསུམ་འདི་བགོས་གསུམ་ལ་ཡ་བགོས་ཟེར་དུས་གསུམ་འདི་ཧྲིལ་པོ་རེད་བ། ད་ད་ལྟ་དཔེ་མཚོན་གཉིས་པ་དྲི་བ་གཉིས་པ་འདི་ལ་ཡ་ངས་འདི་ཞུ་གི་ཡོད། བཞི་ཆ་གཅིག་དགོངས་དག་གང་ཚང་གཅིག་དང་ཕྱེད་ཀ་གང་ཚང་གཅིག་དང་ཕྱེད་ཀ་འདི་ཨ་ནི་མི་མང་པོ་ཅིག་ལ་ཡ་བཀྲམ་དགོས་ཀྱི་ཡོད་རེད། ང་ལ་ཡ་ཨ་ནི་དཔེར་ན། བྱེ་མ་ཀ་ར་ཆ་བཞག་ན་བྱེ་མ་ཀ་ར་ཀི་ལོ་1་དང་ཕྱེད་ཀ་ཡོད། བྱེ་མ་ཀ་ར་ཀི་ལོ་1་དང་ཕྱེད་ཀ་འདི་ངས་ཀྱི་སྣོད་ཆུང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 ་མང་པོ་ཞིག་ནང་བླུག་དགོས་ཀྱི་ཡོད། ཡང་མིན་ན། སྤུ་གུ་མང་པོ་ཅིག་ལ་ཡ་བགོ་བཤའ་བརྒྱབ་ནས་སྤྲད་དགོས་ཀྱི་ཡོད། ཡིན་ནའི། ཕྲུ་གུ་དེ་ཚོ་ལ་ཡ་ངས་ཀི་ལོ་བཞི་ཆ་གཅིག་ཀི་ལོ་བཞི་ཆ་གཅིག་གཅིག་སྤྲད་པ་ཡིན་ན། ང་ཕྲུ་གུ་ག་ཚོད་ལ་ཡ་འདང་ས་རེད་པས། སྣོད་ག་ཚོད་ནང་ལ་ཡ་ཤོང་ས་རེད་པས། ད་དྲི་བ་འདི་འདྲའི་གྲངས་སླེབས་ཀྱི་རེད། ད་འདི་ག་རེ་ཟེར་བ་རེད། གཅིག་དང་ཕྱེད་ཀ་བྱེ་མ་ཀ་ར་ཀི་ལོ་1་དང་ཕྱེད་ཀ་ཡོད། ད་ཨང་ཀི་གཅིག་བྱས་ཕྱེད་ཀ་འདུག་བྲིས་རོ། བྱེ་མ་ཀ་ར་ཀི་ལོ་1་དང་ཕྱེད་ཀ་ད་འདི་ཕྲུ་གུ་མང་པོ་ཅིག་ལ་ཡ་བགོ་བཤའ་རྒྱག་དགོས་ཀྱི་ཡོད། ཕྲུ་གུ་མང་པོ་ཅིག་ལ་ཡ་བགོ་བཤའ་རྒྱག་པའི་སྐབས་ལ་ཡ་ཕྲུ་གུ་རེ་རེ་ལ་ཡ་ཀི་ལོ་བཞི་ཆ་གཅིག་ཀི་ལོ་1་ཆ་སྙོམས་དུམ་བུ་བཞི་ལ་བཏང་པའི་ཆ་ཤས་གཅིག་ཀི་ལོ་བཞི་ཆ་གཅིག་གཅིག་སྤྲད་ཀྱི་ཡིན། བྱས་ན་ང་ཕྲུ་གུ་ག་ཚོད་ལ་འདང་ས་རེད་པས། སྐད་ཆ་བཤད་ཡོད་རེད་བ། ད་འདི་ནང་བཞིན་ལྷན་རྒྱས་ཚོས་ག་རེ་བྱེད། ཕྲུ་གུ་རེ་རེ་ལ་ཡ་ཆ་ཤས་འདི་འདྲས་ཞིག་མ་གཏོགས་སྤྲད་ཡ་ཡོད་མ་རེད། བཞི་ཆ་གཅིག་ཟེར། ད་འདི་འདྲས་མ་གཏོགས་སྤྲད་ཡ་མེད་དུས་ང་ཕྲུ་གུ་ག་ཚོད་ལ་ཡ་འདི་ག་འདང་ས་རེད་ཟེར་དུས་ལྷན་རྒྱས་ཚོས་ཀྱིས། གཅིག་དང་ཕྱེད་ཀ་འདི་བཞི་ཆ་ལ་ཕར་བགོས་ན་གང་ཟེར་ལན་ལ་ཡ་བཞི་ཆ་དགོས་ཀྱི་འདུག་བ། བྱས་ཙང་གཅིག་དང་ཕྱེད་ཀ་འདི་བཞི་ཆ་ནང་ཕར་བསྒྱུར་ན་ད། བཞི་ཆ་ནང་བསྒྱུར་ན། གང་ཚང་གཅིག་ནང་ལ་ཡ་བཞི་ཆ་བྱས་པ་ག་ཚོད་ཡོད་རེད། གང་ཚང་གཅིག་ནང་བཞི་ཆ་བྱས་པ་དེ་འདྲ་བཞི་ཡོད་རེད་བ། བཞི་ཆ་བཞི་ཡི་གང་ཚང་གཅིག་རེད་བ། བཞི་ཆ་གཅིག་བཞི་ཡི་གང་ཚང་གཅིག་ཕྱེད་ཀའི་ནང་ལ་ཡ། བཞི་ཆ་ག་ཚོད་ཡོད་རེད། ཕྱེད་ཀའི་ནང་ལ་ཡ་བཞི་ཆ། གང་ཚང་གཅིག་དང་བཞི་ཆ་བཞི་འདྲ་མཚུངས་གྲངས་ཆ། གཉིས་ཆ་གཅིག་དང་བཞི་ཆ་གཉིས་འདྲ་མཚུངས་བགྲང་བྱ། བྱས་ཙང་ངས་ད་ཅི་གཅིག་དང་ཕྱེད་ཀ་དེ་ད་ཚང་མ་བཞི་ཆ་ལ་ཕར་བསྒྱུར་ཡིན། བཞི་ཆ་ལ་ཕར་བསྒྱུར་བས་ཨ་ནི་བསྒྱུར་ནས་ཨ་ནི་གཞི་ནས་ང་ད་ཕྲུ་གུ་ག་ཚོད་ལ་འདང་ས་རེད། ཕྲུ་གུ་རེ་རེ་ལ་ང་བཞི་ཆ་གཅིག་ནས་མ་གཏོགས་སྤྲད་ཡོད་མ་རེད་བ། བཞི་ཆ་གཅིག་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 ཨ་ནི་བཞི་ཆ་གཅིག་བཞི་ཆ་གཅིག་ཟེར་དུས་ག་ནས་གང་ཚང་གཅིག་དང་ཕྱེད་ཀ་དེ་བཞི་ཆ་ལ་བསྒྱུར་ནས། བཞི་ཆ་གཅིག་གཉིས་གསུམ་བཞི་ལྔ་དྲུག་ཆགས་སོང་། ཕྲུ་གུ་རེ་རེ་ལ་ཡ་བཞི་ཆ་རེ་རེ་སྤྲད་དུས་ག་ནས་ཕྲུ་གུ་ག་ཚོད་ལ་འདང་གི་འདུག་ཕྲུ་གུ་གཅིག་གཉིས་གསུམ་བཞི་ལྔ་དྲུག་བྱས་ཙང་། ད་ལྟ་ཁྱེད་རང་གིས་བགོས་པའི་བགོ་ཐོབ་དེ་ག་རེ་ཆགས་པ་རེད། དྲུག་ཆགས་པ་རེད། ཕྲུ་གུ་ག་ཚོད་ལ་འདང་གི་འདུག་ཕྲུ་གུ་དྲུག་ལ་འདང་གི་འདུག་རེད་བ། བགོ་བྱ་དེ་གཅིག་དང་ཕྱེད་ཀ་བྱས། བགོ་བྱེད་དེ་བཞི་ཆ་གཅིག་བྱས། བགོ་བྱེད་དེ་བཞི་ཆ་གཅིག་བྱས། ཨ་ནི་བགོ་ཐོབ་ག་རེ་ཆགས་པ་རེད། དྲུག་ཕྲུ་གུ་ག་ཚོད་ལ་འདང་གི་འདུག་ཟེར་དུས་ཕྲུ་གུ་དྲུག་ལ་འདང་གི་འདུག་སྣོད་ཆུང་ཆུང་ག་ཚོད་ནང་ཤོང་ས་རེད། སྣོད་རེའི་ནང་ལ་བཞི་ཆ་གཅིག་མ་གཏོགས་བླུག་གི་ཡོད་མ་རེད་བ། སྣོད་ཆུང་ཆུང་ག་ཚོད་དགོས་ས་རེད། སྣོད་ཆུང་ཆུང་དྲུག་དགོས་ས་རེད། བྱས་ཙང་། འདུག་ཟེར་ནས་བགོད་རྩིས་ཀྱི་དོན་དག་བྱས། ཨ་ནི་བགོད་རྩིས་རྒྱབ་སྟངས་དེ་ཚོ་འདུག་ཟེར་ནས་སློབ་རོགས་གནང་དང་ཞུ་ཡ་ཡིན། ད་ཡང་དེ་ལ་ཡང་གོ་བ་གཞན་པ་འདུག་ལེན་ནས་འགྲིག་འདུག་ཨ། གང་ཚང་གཅིག་དང་ཕྱེད་ཀའི་ནང་ལོགས་ལ་ད་གང་ཚང་གཅིག་དང་ཕྱེད་ཀ་གང་ཚང་གཅིག་དང་ཕྱེད་ཀ་ལ་ཡ་བཞི་ཆ་གཅིག་གིས་བགོས་ཟེར་དུས་ག་ནས་གང་ཚང་གཅིག་དང་ཕྱེད་ཀའི་ནང་ལོགས་ལ་བཞི་ཆ་གཅིག་བྱས་པ་དེ་འདྲ་ག་ཚོད་ཡོད་རེད། བྱེད་དུས། བཞི་ཆ་གཅིག་བྱས་པ་ག་ཚོད་ཡོད་རེད་ཟེར་དུས་བཞི་ཆ་གཅིག་བྱས་པ་ད་ལྟ་མདུན་ལ་ཡ་དྲུག་ཐོན་སོང་ཨ། བྱས་ཙང་བཞི་ཆ་གཅིག་བྱས་པ་ག་ཚོད་ཡོད་རེད། བགོད་རྩིས་ཀྱི་དོན་དག་འདི་ཁོང་ཚོ་ལ་འདུག་གསུང་རོགས་གནང་། འདི་མ་ཡིན་པའི་དཔེར་ན། ཕྱེད་ཀ་ཕྱེད་ཀའི་ཕྱེད་ཀ་ཟེར་དུས་ག་ནས་ཕྱེད་ཀའི་ཕྱེད་ཀ་ལ་ཡ་ཨ་ནི། ཕྱེད་ཀའི་ཕྱེད་ཀ་ལབ་དུས་ག་ནས་ག་རེ་ཟེར་དགོས་རེད། ཕྱེད་ཀ་འདི་ཆ་སྙོམས་དུམ་བུ་གཉིས་ལ་བཏང་པ་ཡིན་ན་ག་ཚོད་རེད་ཟེར་དུས་ག་ནས། བཞི་ཆ་ནས་བལྟ་གི་རེད་བ། དེ་ནང་བཞིན་ཕྱེད་ཀ་ལ་ཡ། ཨ་ནི་ཆ་སྙོམས་དུམ་བུ་བཞི་ལ་ཡ། བགོས་ཟེར་དུས་ག་ནས་ཆ་སྙོམས་དུམ་བུ། ཕྱེད་ཀའི་ནང་ལ་བཞི་ཆ་གཅིག་ག་ཚོད་འདུག་ཟེར་དུས་ག་ནས་ཕྱེད་ཀའི་ནང་ལ་བཞི་ཆ་གཅིག་བྱས་པ་ག་ཚོད་འདུག་རེད་བ། འདི་འདྲས་བྱས་ནས་ཨ་ནི་ཁོང་ཚོ་ལ་ཡ་སློབ་ཁྲིད་དེ། བགོད་རྩིས་ཀྱི་སློབ་ཁྲིད་དེ་འདུག་སེ་ཅིག་གསུང་རོགས་གནང་ཞུ་ཡ་གཅིག་བྱས། ད་དཔེ་མཚོན་གཞན་པ་ཅིག་ད། དཔེ་མཚོན་གཞན་པ་འདི་ལ་ཡ། གང་ཚང་གཅིག་གང་ཚང་གཉིས། གང་ཚང་གསུམ། གང་ཚང་གསུམ་ཡོད་རེད། གང་ཚང་གསུམ་བགོས་བཞི་ཆ་གསུམ། ད་གང་ཚང་གསུམ་བགོས་ཟེར་ར། གང་གསུམ་བགོས་བཞི་ཆ་གསུམ་ལབ་ནས་དྲི་བ་ཅིག་ཡོད་པ་ཡིན་ན་དོན་དག་ག་རེ་ཟེར་དགོས་རེད། ང་ཚོ་ལ་ཡ་བག་ལེབ་གསུམ་ཡོད་རེད། ཡང་མིན་ན་བག་ལེབ་གང་ཚང་གསུམ། ཡང་མིན་ན་ཅིག་འབྲས་ཆ་བཞག་ན་འབྲས་ཨ་ནི་འབྲས་གྲོ་ཞིབ་ག་པར་ཆ་བཞག་ན་ཁྱད་པར་མི་འདུག་ཀི་ལོ་3་ཡོད་རེད། གྲོ་ཞིབ་ཀི་ལོ་3་ཡིན་པ་ཆ་བཞག་གྲོ་ཞིབ་ཀི་ལོ་3་དེ་བགོ་བཤའ་རྒྱག་དགོས་ཀྱི་ཡོད་རེད། འདི་བགོ་བྱ་ཆགས་པ་རེད། ད་གྲངས་གསུམ་འདི་བགོ་བྱ་ཆགས་པ་རེད། ད་གྲངས་གསུམ་འདི་བགོ་བཤའ་རྒྱབ་དུས་ག་ནས་ཨ་ནི་ཡང་བགོ་བཤའ་ག་འདྲས་རྒྱག་དགོས་ཀྱི་ཡོད་རེད། གྲངས་གསུམ་འདི་ཨ་ནི་ཅིག་མི་མང་པོ་ཅིག་ལ་ཡ་ཀི་ལོ་3་འདི་མི་མང་པོ་ཅིག་ལ་བགོ་བཤའ་རྒྱག་གི་ཡིན། ཡིན་ནའི་མི་རེ་རེ་ལ་ཡ་ཀི་ལོ་བཞི་ཆ་གསུམ་མ་གཏོགས་སྤྲད་ཀྱི་མེད། ད་ཅི་སྔོན་གྱི་དྲི་བ་འདི་དང་འདྲ་པོ་འདུག་བ། ཀི་ལོ་3་མ་གཏོགས་བཞི་ཆ་གསུམ་མ་གཏོགས་སྤྲད་ཀྱི་མེད་ཟེར་དུས་ག་ནས། བཞི་ཆ་གསུམ། བཞི་ཆ་གསུམ་ཟེར་དུས་འདི་རེད་བ། ཀི་ལོ་3་འདི་མི་ཁ་ཤས་ལ་བགོ་བཤའ་རྒྱག་གི་ཡིན། ཨ་ནི། མི་རེ་རེ་ལ་ཡང་བཞི་ཆ་གསུམ་གསུམ་སྤྲད་ཀྱི་ཡིན། བྱས་ན་ང་མི་ག་ཚོད་ལ་སྤྲད་ཐུབ་ས་རེད། དྲི་བ་གཅིག་བྱས། ཡང་གོ་བ་གཅིག་ག་རེ་ལེན་དགོས་རེད། བཞི་ཆ་གསུམ་ནང་། ཧྲིལ་པོ་གསུམ་ནང་ལ། གང་ཚང་གསུམ་ནང་ལ་བཞི་ཆ་གསུམ་བྱས་པ་དེ་འདྲས་ག་ཚོད་འདུག་བཞི་ཆ་གསུམ་བྱས་པ་ག་ཚོད་འདུག་ད་དེ་ང་ཚོས་འཚོལ་དགོས་ཀྱི་རེད། འཚོལ་དུས་ག་ནས་ང་ཚོས་གང་ཚང་འདི་གའི་ཚང་མ་ལ་བཞི་ཆར་ཕར་བསྒྱུར། བཞི་ཆ་གཅིག་བཞི་ཆ་བཞི་བྱས། བཞི་ཆ་བཞི། ད་དེ་ལ་ཡ། བཞི་ཆ་བཞི་བྱས། གང་ཚང་རེ་རེ་ནང་ལ། གང་ཚང་རེ་རེ་ནང་ལ་ཡ་བཞི་ཆ་བཞི་འདུག་བ། ད་བཞི་ཆ་བཞི་ཡོད་ན་དེ་ལ་བཞི་ཆ་བཞི། དེ་བཞི་ཆ་བཞི། དེ་ལ་ག་ཚོད་ཆགས་ཀྱི་རེད། ཡང་བཞི་ཆ་བཞི་ཆགས་ཀྱི་རེད་བ། ཨ་ནི་བཞི་ཆ་བཞི་བྱས་པ་དེ་འདྲས་གསུམ་ཆགས་སོང་བ། བཞི་ཆ། གང་ཚང་དེ་ངས་བཞི་ཆ་ལ་ཕར་བསྒྱུར། ད་ང་ཚོ་ག་རེ་འཚོལ་དགོས་ཀྱི་རེད། གང་ཚང་གསུམ་ནང་ལ་བཞི་ཆ་གསུམ་བྱས་པ་ག་ཚོད་འདུག་འཚོལ་དགོས་ཀྱི་རེད་བ། ད་དེ་བཞི་ཆ་ནང་བསྒྱུར་དུས། ངས་དེ་ལ་ཡ་ བཞི་ཆ་ཉུང་དྲགས་ཤག་བཞི་ཆ་ཚབ་ལ་ཡ། བཞི་ཆ་གཅིག་དང་བརྒྱད་ཆ་གཉིས་གཅིག་པ་རེད་བ། བཞི་ཆ་གཉིས་དང་བརྒྱད་ཆ་གཉིས་གཅིག་པ་རེད་དེ། དོ། ད་ངས་ག་རེ་བྱེད་ཀྱི་རེད། ཟིན་གྱི་འདི་བཞག་བཞི་ཆ། བཞི་ཆ་བྱས། བཞི་ཆ་བཞི། ད་ཟིན་གྱི་འདི་སྒང་ལ་ཡང་གསལ་པོ་བཞག་ཡིན་ད། བཞི་ཆ་གཅིག་བཞི་ཆ་གཅིག་བཞི་ཆ་གཉིས། བཞི་ཆ་གསུམ། ཨ་ནི། བཞི་ཆ་བཞི། ད་ཡག་པོ་ཟིན་ར་ད། གང་ཚང་གསུམ་འདི་ངས་ཆ་ཚང་བཞི་ཆ་ལ་བསྒྱུར་ཚར་ཡིན། ཆ་གང་ཚང་འདི་ནང་ལ་ཡ། གང་ཚང་གསུམ་ནང་ལ་བཞི་ཆ་གསུམ་བྱས་པ་ག་ཚོད་དུ་ལྟ་ཡ་ཆེད་དུ། རེད་བ། ཨ་ནི་བཞི་ཆ་གཅིག་བཞི་ཆ་གཉིས། བཞི་ཆ་གསུམ། བཞི་ཆ་གསུམ་བྱས་པ་གཅིག་བྱས། བཞི་ཆ་གཅིག་བཞི་ཆ་གཉིས། བཞི་ཆ་གསུམ། བཞི་ཆ་གསུམ་བྱས་པ་གཉིས་བྱས། ཨ་ནི། བཞི་ཆ་གཅིག་བཞི་ཆ་གཉིས། བཞི་ཆ་གསུམ་བྱས་པ་གསུམ་བྱས། ཨ་ནི་མཐའ་མ་དེ་ལ་ཡང་། ད་གང་ཚང་ཚང་མ་ལོ་བཞི་ཆ་ནས་བསྒྱུར་ཚར་ཡིན་ཙང་གང་ཚང་དེ་གའི་ཕར་བཞག་ད་བཞི་ཆ་གསུམ་བྱས་པ་དེ་འདྲས། བཞི་ཆ་གསུམ་བྱས་པ་དེ་འདྲས་ག་ཚོད་བྱུང་སོང་། གཅིག་གཉིས། གསུམ། བཞི། གང་ཚང་གཅིག་ནང་ལ་བཞི་ཆ་གསུམ་བྱས་པ་དེ་འདྲས་བཞི་བྱུང་སོང་། ད་བཞི་དེ་ག་རེ་ཆགས་པ་རེད། བགོས་ཐོབ་རེད། བགོ་བཤའ་བརྒྱབ་ཚར་བའི་བགོས་ཐོབ། ད་བྱེད་དུས་ད་ཅི་དྲི་བ་དེ་ནང་ལ་ཡ། གྲོ་ཞིབ་ཀི་ལོ་3་དེ་མི་ཁ་ཤས་ལ་བགོ་བཤའ་རྒྱག་གི་ཡོད། མི་རེ་རེ་ལ་ཡ་ཀི་ལོ་བཞི་ཆ་གསུམ་གསུམ་མ་གཏོགས་སྤྲད་ཀྱི་མེད་ན་མི་ག་ཚོད་ལ་འདང་ས་རེད། མི་རེ་རེ་ལ་ཡ་བཞི་ཆ་གསུམ་གསུམ་སྤྲད་པ་རེད། བྱེད་དུས་མི་གཅིག་མི་གཉིས། མི་གསུམ། མི་བཞི། ཨ་ནི་ཀི་ལོ་3་འདི་མི་བཞི་ལ་འདང་གི་འདུག་བྱས་ཙང་བགོས་ཐོབ་དེ་བཞི་ཆགས་པ་རེད། གཅིག་གཉིས། གསུམ། བཞི། བགོས་ཐོབ། ད་ད་ཅི་བགོ་བཤའ་རྒྱག་ཡས་ཀྱི་གྲོ་ཞིབ་ཀི་ལོ་3་འདི་ག་རེ་ཆགས་པ་རེད། བགོ་བྱ་ཆགས་པ་རེད། ཨ་ནི་བཞི་ཆ་གསུམ། མི་རེ་རེ་ལ་ཡ་བཞི་ཆ་གསུམ་མ་གཏོགས་སྤྲད་ཀྱི་མེད་ཟེར། བཞི་ཆ་གསུམ་ཞིག་འདུག་བ། དེ་བགོ་བྱེད་རེད། བགོ་བྱེད། མཐའ་མ་མི་ག་ཚོད་ལ། ད་མི་ག་ཚོད་ལ་འདང་སོང་། མི་ག་ཚོད་ལ་འདང་སོང་། མི་བཞི། མི་གཅིག་གཉིས། གསུམ། བཞི་ལ་འདང་སོང་བ། མི་བཞི་ལ་འདང་པ་དེ་བགོས་ཐོབ་རེད། བྱེད་དུས་གྲངས་ཆའི་བགོད་རྩིས་ནང་ལ། གྲངས་ཆའི་བགོད་རྩིས་སྐབས་ལ་ཡ། བགོ་བྱ་བགོ་བྱེད་བགོས་ཐོབ་འདི་གས་ཁ་གསལ་པོ་བྱས་ནས་ཅིག་སློབ་མ་ཚོ་ལ་ཡ། ང་རང་ཚོ་ཕྲུ་གུ་ཚོ་ལ་ཡ་ཁ་གསལ་པོ་ཅིག་བཟོ་རོགས་གནང་། བྱས་ཙང་གང་ཡིན་ཟེར་ན་མཚམས་མཚམས་ལ་ཡ་བགོད་རྩིས་རྒྱབ་པའི་སྐབས་ལ་ཡ། གསུམ་འདི་བགོ་བྱ་ལ་གསུམ་སླེབས་སྲིད་ཀྱི་རེད། བགོ་བྱེད་ལ་གསུམ་སླེབས་སྲིད་ཀྱི་རེད། ཡང་བཞི་ཆ་གསུམ་འདི་བགོ་བྱ་ཡོང་སྲིད་ཀྱི་རེད། བཞི་ཆ་གསུམ་འདི་བགོ་བྱེད་ཡོང་སྲིད་ཀྱི་རེད། བྱས་ཙང་དྲི་བ་ག་འདྲའི་གནང་གི་ཡོད་ནས། དཔེ་ག་འདྲའི་གནང་གི་ཡོད་ནས། དྲི་བ་ག་རེ་གནང་གི་ཡོད་ནས། དེའི་དྲི་བ་འདི་ནང་ལ་ཡ་ཁ་གསལ་པོ་བཟོས། ཨ་ལས་ཀི་ལོ་3་ཡོད། ཀི་ལོ་3་དེ་ཡ་ནི་མི་ཁ་ཤས་ལ་བགོ་བཤའ་རྒྱག་གི་ཡོད། མི་རེ་རེ་ལ་ཡ་བཞི་ཆ་གསུམ་སྤྲད་ཀྱི་ཡོད་ཟེར་དུས་ག་ནི། འདི་གསུངས་ཚར་བའི་རྗེས་ལ་ཡ་ད་དེ་ན་བགོ་བཤའ་རྒྱག་ཡ་དེ་ག་རེ་རེད་དོ། ཨ་ནི་དུམ་བུ་རེ་རེ་ན་ག་ཚོད་དོ། ཁྱེད་རང་བགོ་བྱ་ག་རེ་རེད། བགོ་བྱེད་ག་རེ་རེད། མཐའ་མ་དེ་ལ་ཡ་ཚང་མ་རྩིས་བརྒྱབ་ཚར་བའི་རྗེས་ལ་བགོས་ཐོབ་ག་ཚོད་རེད། དེ་འདྲས་ཀྱི་དྲི་བ་ཡང་སེམས་སུ་གནང་རོགས་གནང་། གང་ལྟར་བགོད་རྩིས་སྐབས་ལ་ཡ་བགོ་བྱ་བགོ་བྱེད་དེ་མ་ནོར་བ་ཅིག་དགོས་ཀྱི་འདུག་མ་འཁྲུག་པ་ཅིག་དགོས་ཀྱི་འདུག་བྱས་ཙང་ད་འདི་ལྷན་རྒྱས་ཚོ་ལ་ཡ་ནན་ཏན་ཞུ་ཡིན། ཡང་བསྐྱར་ནན་ཏན་ཞུ་ཡ་གཅིག་ལ་ཡ། གྲངས་ཆའི་བསྒྱུར་རྩིས། གྲངས་ཆའི་བགོད་རྩིས་འདི་གས་ད་ལྟ་ལོ་རིམ་10་པའི་སློབ་ཕྲུག་ཚོ་ལ་ཡ་ཐོག་མ་བསླབ་ཀྱི་ཡོད་རེད། བྱས་ཙང་ཐོག་མ་ནས་དཔེ་ང་ཚོ་ཅིག་མགྱོགས་རྩིས་རྒྱག་ཡ་དེ་འདྲའི་བསླབ་མ་གནང་རོགས་གནང་ཞུ་ཡ་ཡིན། འདི་བསླབ་པ་རེད་བ། རྗེས་ལ་ཡ་ཁོང་ཚོས་ཀྱི་མགྱོགས་རྩིས་རྒྱག་སྟངས་འདི་གི་ཅིག་འགྲོ་སྟངས་འདི་ད་ཤེས་ཀྱི་འདུག་ཁོ་སྒྲིག་འཛུགས་བསླབ་དགོས་རེད་བ། ཡིན་ནའི་དོན་དག་དེ་ཁྱོན་རང་མགོ་ཚོས་མ་ཚོས་པ་བྱས་ནས། གལ་སྲིད་དེ་ལ་ཡ་ཅིག་ཏོག་ཙམ་ནོར་ཡིན་ན། ཨ་ནི་ནོར་གྱི་མ་ནོར་ནས་སོ་སོའི་ངོས་ནས་བསམ་བློ་བཏང་ནས་བཟོ་བཅོས་རྒྱག་ཐུབ་མི་འདུག་བྱས་ཙང་དང་པོ་ཐོག་མར་ངོ་སྤྲོད་བྱེད་དུས་ནས་ཨ་ནི་དཔེ་འཕྲུལ་ཆས་བེད་སྤྱོད་བྱེད་ཀྱི་བྱེད་ཀྱི། ཨ་ནི་ཁོ་རང་ཚོ་གི་ནུས་ཚད་ལ་དཔག་པའི་ཅིག་ཤེས་ཡོན་གྱི་མགྱོགས་ཚད་སྦྱོར་བ་འདི་ལ་དཔག་པའི་ཨ་ནི་སློབ་ཁྲིད་གནང་གིན་གནང་གིན་ཅིག་མགྱོགས་པོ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 ་དེ་འདྲ་མ་གནང་བ་བྱས། ཨ་ནི་དཔེ་དེ་དཔེ་གཅིག་བཞག་དགོས་འདུག་གཉིས་བཞག་དགོས་འདུག་གསུམ་བཞག་དགོས་འདུག་ཨ་ནི་སོ་སོའི་ཕྲུ་གུ་སོ་སོའི་གི་རིག་པ་བཀྲ་ལོས་ལ་དཔག་པའི་འགའ་ཤས་ནི་དཔེ་གཅིག་ལ་ཡག་པོ་ཤེས་འགྲོ་གི་རེད། གཉིས་ལ། འགའ་ཤས་ནི་གཉིས། འགའ་ཤས་གསུམ། འགའ་ཤས་བཞི། སློབ་མ་འགའ་ཤས་ལ་ཡ་ལྔ་དྲུག་དེ་འདྲས་ཅིག་དཔེ་མཚོན་སྟོན་དགོས་བྱེད་ཀྱི་རེད། དེ་ཚོ་ལྷན་རྒྱས་ཚོས་ཡང་ངང་རྒྱུད་རིང་པོ་ཅིག་གནང་གིན་གནང་གིན་སོ་སོའི་སློབ་ཕྲུག་གི་ཤེས་ཚད་ ཅིག་སྐྱེ་སྟོབས་ལ་གཟིགས་ཀྱི་གཟིགས་ཀྱི་བྱས་ནས་ཨ་ནི་དཔེ་མཚོན་གང་མང་མང་འཕྲུལ་ཆས་བེད་སྤྱོད་བྱས་ནས་གནང་རོགས་གནང་། ད་ཡིན། ཐུགས་རྗེ་གནང་།